ཨོ་ཚང་མ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས། Welcome back to my YouTube channel བུ་ཆུང་ལུ་གུ་and པད་མ། ཨ་ནི་ད་ང་ད་སྦེལ་ཀོབ་ཀྱི་ཀེམ་བཞི་པ་གི་ཨ་ནི་Station Tibet དེ་ལ་ཡོད་ར། ཨ་ནི་ང་མཉམ་དུ་ད་ལྟ་ཨ་ནི་Station Tibet གི་ཨ་ནི་སྦྱིན་བདག་བསྟན་འཛིན་དབང་ཆེན་དང་ཨ་ནི་སྒྲོལ་མ་Dog Rescue House གི་ཨ་ནི་ཁ་ལོ་འགན་འཛིན་ཨ་ནི་ཅོ་སྐལ་བཟང་ལགས་ཅོ་སྐལ་བཟང་ཡོད་ར། ང་ཚོ་གསུམ་ཡོད་ད་ལྟ་ར། ཨ་ནི་དེ་རིང་ང་ཚོ་འདུག་སེ་འདི་ཁ་ལོ་འཛོམས་དགོས་རྒྱུ་མཚན་ག་ཡིན་ན་ཨ་ནི་ད་ལྟ་ང་ཚོའི་བསྟན་འཛིན་དབང་ཆེན་ལགས་ཀྱིས་འདུག་སེ་ནས་ཨ་ནི་ད་ལྟ་ཁ་ལོ་ཀོ་པ་ལ་ཀོ་པ་ལ་ཀོ་པ་ལ་ཨ་ནི་འདུག་སེ་ནས་ད་ལྟ་ཁྱི་ནད་པ་ལ་བོ་ར། ཁྱི་མོ་མོ་ར་ད་མོ། མོ། ཁྱི་མོ་ནད་པ། མོ་གཅིན་པ་བཏང་ས་ལ་ར་སྤྲུལ་མ་འགྲོ་རྒྱུ་མ་དོན་དུ་གི་ཨ་འདྲ་ཤ་བ་སྤྲུལ་མ་འགྲོ་ཆ་དུ་མ་ཐོན། ན་ཚ་རྙིང་པ་ཞེ་པོ་རེད་ཤག་ད་དེ་ར་ང་ཚོ་གི་སྒྲོལ་མ་རེ་སི་ཀིའུ་གི་ད་དེ་ལ་ཡ་རྣམ་པ་ཚོ་ལ་ཞུ་ཡ་ཆེད་དུ་ཁ་ཐུག་ཅིག་ལ་ར། ད་དེ་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་བརྙན་ཐུང་ཚོ་རྒྱུ་མཚན་གཙོ་བོ་དེ་ག་ནང་ད་ཅིག་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་བྱེད་ཀྱི་འདུག་ང་རང་ཚོ་སྒྲོལ་མ་རེ་སི་ཀིའུ་ཧའུ་སི་གི་ད་དེ་རིང་དེ་ལ་ཡ་ཅིག་བུ་ཆུང་ནོར་བུ་ལགས་བྱས་ད་ག་ནང་བཞིན་དེ་ང་རང་ཚོ་གི་བསྟན་འཛིན་ལགས་བསྟན་འཛིན་དབང་ཆེན་ལགས་ར་ཨ་ནི་ཁོ་རང་འདུག་བྱས་ནས་ཁོ་རང་བརྒྱུད་ནས་ང་ཚོས་ཧ་གོ་རེད། ཨ་ནི་དེ་བཞིན་དེ་བུ་ཆུང་ལགས་ལ་དམིགས་བསལ་གྱི་རེ་བ་བརྒྱབ་བྱས་ང་ཚོ་དེ་ཀོ་པ་ལ་ཡ་ཨ་ནི་ཁྱི་བདག་མེད་ཁྱི་ཡིན་པ་མ་ཟད་ད་ཅིག་བུད་མེད་དང་མ་སོང་ན་མོ་ཁྱི་ལ་འོ་ར། ཨ་ནི་ཆ་ཚང་བཏང་ས་ཚང་མ་རྦད་ཁོ་རང་ཅིག་སྤྲུལ་མར་སྐད་ཆ་རྦད་ཁོ་རང་རྙིང་པ་རྙིང་རྐྱང་ཨ་ནི་སྦྲང་མ་སྟོམ་ནག་ཅིག་འཁོར་བསྡད་ཤག་ཨོ་དེ་ང་ཚོས་ད་ཅིག་རེ་སི་ཀིའུ་བྱེད་དགོས་རང་ཆགས་ཀྱི་འདུག་དེ་ཚོ་ཆ་མ་ཚད་ཨ་ནི་ཅིག་རེ་སི་ཀིའུ་བྱེད་ནས་གང་མགྱོགས་མགྱོགས་ཅིག་མེ་སོར་ལ་ཁྲིད་ཅིག་སྨན་ཁང་ཆེད་ལ་ཁྲིད་ནས་ཅིག་ད་གཤག་བཅོས་བྱས་ནས་ཀོ་ཀོ་བཙེམ་ཅིག་བྱས་ན་མ་ཤི་རྦད་ཁོ་རང་ཞིག་རྦད་ཁོ་རང་རོ་ཊན་ཀེ་སི་རྦད་ཁོ་རང་རུལ་ཚར་ཤག་ཨ་ནི་དེ་ལྟ་ས་དེ་ཚོ་མི་འདུག་རྦད་ཁོ་རང་ལྟ་ལོག་གི་མི་འདུག་ལབ་ཡིན་རོ། ཨ་ནི་དངོས་གནས་བསྟན་འཛིན་དབང་ཆེན་ལགས་ཁོ་རང་གིས་ང་ལ་ཡ་ཐུགས་དགོངས་བྱས་པ་དང་དཔེ་མི་སྲིད་པའི་ང་རང་ཅིག་ཁ་ལ་བ་ད་ཅིག་རྒྱབ་སྐྱོར་བྱས་པ་དང་ཅིག་ང་ཚོ་ལ་ཡ་ཅིག་ཨ་ཝེར་ནེ་སི་ཟེར་བ་དེ་དཔེ་དགའ་པོ་བྱུང་ཞུ་ཡིན། ཤེས་ང་ཚོའི་མི་གཅིག་གིས་ཡང་ཅིག་ཕར་ཚུར་མཚམས་མཚམས་མཐོང་མ་མཐོང་ཡོང་གི་འདུག་ལབ་ཡིན་རོ། འོ་དེ་བྱས་ཨ་ནི་བུ་ཆུང་ལགས་ངོས་ནས་ནས་ཅིག་དེ་ལ་ཡ་ཅིག་རྣམ་པ་ལ་ཅིག་འབོད་སྐུལ་ཞུ་གི་རེད་ཞུ་ཡིན། ད་ཁ་ལ་སྒྲོལ་མ་ཌོག་རེ་སི་ཀིའུ་ཧའུ་སི་དུ་ཆ་བཞག་ན་རོ། ཨ་ནི་ད་ང་ཚོ་གི་སེམས་ཅན་ད་ནད་པ་རོ་ཆ་ད་དྲག་པོ་དེ་འདྲ་ཡིན་ན་རོ་རེ་སི་ཀིའུ་བྱེད་ག་འགྲོ་ཡིན་ན་རོ། ཨ་ནི་ཁ་ལ་ཁོང་ཚོ་ཁོ་རང་ཚོ་རོ་ཆ་བཞག་ན་ཨ་ནི་ཁ་ལ་འོ་རེ་མོ་ཊ་དེ་འདྲ་དང་ཝེན་དེ་འདྲ་གས་ཡོད་མ་རེད་རོ། ཨ་ནི་ཁོ་རང་ཚོ་སྦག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 ་སྒང་ལ་རེ་སི་ཀིའུ་བྱེད་ག་འགྲོ་གོ་རེད་ར། སྦག་སྦག་ཅིག་སྒང་ལ་རོ། ཨ་ནི་མི་གཅིག་ཞོན་ཨ་ནི་རྒྱབ་ལོགས་ལ་ཅ་ལག་རེ་སི་ཀིའུ་བྱེད་ཀྱི་ལྕགས་ཀེ་ཇི་རོ་བྱེད་རོ། དེ་བཞག་ན་མ་གཏོགས་ཨ་ནི་མི་གཉིས་པ་དེ་ད་ཁག་པོ་ཆགས་ཀྱི་རེད་ད་ར། ཡ་ད་གཞན་པ་གི་ངོས་ནས་ར་མི་མང་ངོས་ནས་སོ་སོ་གི་མི་དེ་ཨ་ནི་སྦག་སྦག་དང་མཉམ་དུ་འགྲོ་རོགས་བྱེད་ན་མ་གཏོགས་ཨ་ནི་རེ་སི་ཀིའུ་བྱེད་དཔེ་ཁག་པོ་ཆགས་བསྡད་ད། དེ་རིང་ད་རེས་ཆ་བཞག་ན་ར། དམིགས་བསལ་ང་ཚོ་ཡ་མེ་སོར་ཁྲིད་ཁོ་ཚོ་ལ་དུས་རྒྱུན་ནས་ཨ་ནི་ང་ཚོ་མེ་སོར་ལས་ཚོ་ད་ཅིག་ཉི་མ་གཅིག་སོ་སོ་གི་ད་དུས་ཚོད་ད་ཉི་མ་ཉིན་གང་བཏང་དགོས་མཉམ་དུ་ལ་ཡ་ད་ཅིག་མོ་ཊ་ཅིག་གླ་བ་ནས་མོ་ཊ་ཆེ་མེད་ན་མོ་ཊ་ཆུང་བ་ནང་ནས་ཁྱི་ཤོང་གི་མི་འདུག་དེ་བཞིན་ད་མོ་ཊ་ཡག་ཅིག་ཁྱི་མ་རེད་འདུག་ལ་ཡ་ཉི་མ་གཅིག་ཁང་པར་སྒོར་མོ་3500ཡིན་མེད་ལན་མ་ད་ཅིག་མོ་ཊ་ལ་ཅིག་སྤྲད་དགོས་རེད། ཨ་ནི་མོ་ཊ་བཏང་མཁན་ཌ་རའི་ཝར་ཁོ་རང་ལ་ཡ་ཁ་ལག་དང་ཇ་དང་ཁོ་རང་སྤྲད་དགོས་ཡ་ད་ཟེར་ནས་ཨ་འདི་གཙོ་བོ་ལ་གང་ལྟར་ཅིག་ཨ་ནི་སྨན་བཅོས་དང་དེ་འགྲོ་སོང་ཕོ་ར་འགྲོ་བསྡད་དགོས་རེད། ཨ་ནི་ད་དེ་རིང་ང་ཚོ་འདུག་བྱས་ནས་ད་སྐད་ཆ་མང་པོ་མེད་པ་བྱས་ང་ཚོ་འདུག་མགྱོགས་མགྱོགས་ཨ་ནི་ཕ་གིའི་ཁྱི་དེ་ཡོད་ཀྱི་འདུག་བྱས་ནས་ལེན་ག་འགྲོ་ཡ་ཡོད་ར། ཨ་ནི་ཁྱི་དེ་གི་ཀོན་ཌི་ཤན་ག་འདྲ་ཡོད་མེད་དེ་འདྲ་ཤེས་ཤེས་ས་དེ་ག་ལ་ད་དུང་ང་ཚོ་གི་བི་ཌི་ཡོ་རྒྱབ་བྱས་ནས་ག་འདྲ་འདུག་ལྟ་ག་འགྲོ་ཡ་ཡོད་ར། གཞན་པ་སྔོན་ལ་མ་འགྲོ་ན་ཡང་ཁྱི་དེ་ཡང་འགྲོ་གི་ད་ཡ། མ་བྱས་ཙང་ང་ཚོ་མགྱོགས་པོ་འགྲོ་ཡ་ཡིན་ར། ཨ་ནི་ཀོན་ཌི་ཤན་ག་འདྲ་འདུག་ཨ་ནི་དེ་རྗེས་ལ་ང་ཚོ་སྐད་ཆ་ག་འདྲ་ག་འདྲ་བཤད་དགོས། ལགས་སོ། ཨ་ནི་ཚང་མ་གཟིགས་གཟིགས་གནང་རོགས་གནང་ལ་ཞུ་ཡིན། ལགས་སོ། ད་འདོད་ཁྱེད་ཀྱི་སེམས་ཆུང་དེ་ལ་ཕོག་བྱུང་ན་དགོངས་དག་ཨ་མ་ལགས། དཀོན་མཆོག་མ། ང་ཚོ་ཁྱི་དེ་འཚོལ་བསྡད་ཡོད། ཁྱི་འཚོལ་བསྡད་ཡོད། ཁྱི་དེ་ད་རག་གི་མི་འདུག་ད་ལྟ་ཡང་། དེ་གཅིག་འདུག་དེ་ཡིན་ན་མིན་ན། དཀོན་མཆོག་མ། དེ་མ་རེད་དོ། ཁྱི་དེ་རག་སོང་དེ། ཕའི་ནལ་ལི་རག་སོང་། ཁྱི་དེ་དེ་འདྲ་འདུག་ཁྱི་དེ་རག་སོང་། ང་ཚོ་དེ་ནས་ཡང་ང་ཚོ་འཚོལ་ཡིན་པ་ཀོ་པ་དང་ང་ཚོ་འཚོལ་ཡིན་པ་ད་དེ་རག་སོང་དེ། ང་ཚོ་དེ་ལས་དེ་ད་རག་གི་ཡོད། མ་རེད། ಹೆಸರು? ಟಾಮು. སྦག་སྦག་ལ་འཁྱེར་འགྲོ་ཡ་རེད། ང་ཚོ་འདུག་སེ་བྱས་ནས་ར། ཁོ་སྦག་སྦག་ལ་འཁྱེར་འགྲོ་ཡ་རེད། ཁོ་འདུག་སེ་བྱས་ནས་སྦག་སྦག་ལ་འཁྱེར་འགྲོ་ཡ་རེད། གཞན་པ་ཝན་འགྲོ་ཡིན་ན་ནི་ཁོ་ཝན་སྒང་ལ་འཁྱེར་འགྲོ་ཡ་ཡོད་ར། ནི་ད་ཝན་ཡོད་མ་རེད། ཁོ་ཚོ་ད་སྦག་སྦག་ལ་འདུག་སེ་བྱས་ནས་བཅག་ནས་འཁྱེར་འགྲོ་ཡ་རེད། ཁོ་ཡང་འདི་ཨེ་གྷི་རེ་སིབ་ཞེ་དྲག་མི་འདུག་སྙིང་རྗེ། ཉམ་ཆུང་ཆུང་དང་ཏག་ལ་འཁྱེར་འགྲོ་ཡ། ལམ་སང་འཁྱེར་ཐུབ་ས། གཞན་པ་ཁྱི་ཁ་ཤས་དང་ཨེ་གྷི་རེ་སིབ་ཞུ་དང་། ཨེ་གྷི་རེ་སིབ་ཡོད་ན་ལག་པ་ལ་སོ་རྒྱབ་བྱེད་འདུག་ཡ། ཁོ་ཨེ་གྷི་རེ་སིབ་ཞེ་དྲག་མི་འདུག་ར། པོ་ལའིཊ་ཞུ། རེད་ཤག་གཞན་པ་ཡང་ཁྱི་ཁ་ཤས་དང་ཡོད་ཨེ་གྷི་རེ་སིབ་ར། ཅོ་ཅོ་ལག་པ་གཉིས་ནས་སོ་རྒྱབ་མ་རེད་ཁྱི་ཅིག་ཤོད་ན། ད་དྲག་ས་དེ་ལག་པ་སོ་རྒྱབ་དེ་ཉན་མ་འདི། ཟླ་བ་གཉིས་འགོར། ཟླ་བ་གཉིས་འགོར་དྲག་ལ་ར། ད་གང་ལྟར་ང་ཚོ་གཞིས་ཆགས་བེ་ལ་ཀུ་པེ་ལ་ཡ་བོད་མི་རེད། དགོན་སྡེ་ཁག་རེད། ཨ་ནི་ད་ག་ནང་བཞིན་གཞིས་ཆགས་ཀྱི་མི་མང་རྣམ་པ་རེད། ཁྱི་བདག་པོ་ཡོད་དང་བདག་མེད་ཚང་མ་ལ་གང་ལྟར་གང་ཐུབ་ང་ཚོས་ཀྱི་ད་ཅིག་སར་ཝིས་ཅིག་གང་གང་མང་ཁྱབ་པའི་ཊྲའི་བྱེད་ཀྱི་ཡོད་དེ། ཨ་ནི་ད་ཅིག་མི་མང་གི་རྒྱབ་སྐྱོར་རེད་ཟེར་ན་ནི་ཨ་ནི་ང་རང་ཚོ་ཊིམ་ཝརཀ་ཆགས་འགྲོ་གི་འདུག་དེ་ང་ཚོ་གཅིག་པོ་གཅིག་གི་ཕ་མ་ཉོ་ཆུ་མ་ཉོ་བསམ་བསམ་ཧ་གོ་མ་གོ་དང་འདྲ་མི་འདྲ་ཆགས་ཀྱི་འདུག་ཡ། མ། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཨོ། རྣམ་པ་ལྷན་རྒྱས་ཚོ། ད་དེ་ཁ་སང་ང་ཚོ་ཀོ་པ་ཁི་དེ་སླེབས་ཡོད། ཨ་ནི་ང་རང་ཚོ་གི་དེ་ས་གནས་པི་རེ་པ་ཊ་ན་ལ་ཡ་འདུག་བྱས་ནས་ཨ་ནི་ཨེམ་ཆི་ཡོད་རེད། ཨེམ་ཆི་ཁོ་རང་གིས་བཤད་ཚུལ་བྱས་པ་ན་འདི་གཤག་བཅོས་བྱས་ནས་བཀོག་མི་དགོས་བྱས་ཁབ་བརྒྱབ་ནས་འདུག་སེ་དྲག་གི་འགྲོ་ཡ་རེད་ས། དེ་སོང་ཙང་ཁབ་དེ་བདུན་ཕྲག་རེ་རེ་རེ་བརྒྱབ་རེད་ཤག་ད་འདི་ཁབ་དང་པོ་དེ་ཟེར་ག་འདུག་སེ་པི་རེ་པ་ཊ་ན་ལ་ཁྲིད་ཡོད། དེ་མ་ཚད་ཁྱི་ཁོ་རང་ལ་ཡ་ཨ་ནི་ཌིས་ཊེམ་པར་གྱི་འདུག་ཌིས་ཊེམ་པར་ལབ་ན་ང་ཚོས་ད་ཅིག་ཀླད་པ་གི་རྩ་ན་ཕར་ཕར་བྱས་འགྲོ་བ་དང་ཁ་འདུག་སྟེ་རྣམ་པ་ཚོ་གཟིགས་ཀྱི་ཡོད་རེད། འོ་དེ་ཁོ་ལ་ཌིས་ཊེམ་པར་འདུག་འདི་ཁྱི་གཞན་དག་ལ་འགོས་ནད་རེད། ཡིན་ནའི་ང་རང་ཚོ་གི་ད་ཕར་ཅིག་ཟུར་བཀག་ཨའི་སོ་ལེ་ཤན་བཞག་དགོས་རེད། ཨོ་ད་ཡང་ད་ཁྱི་གི་འདུག་སེ་ང་རང་ཚོ་སར་ཇན་གྱི་འདུག་བྱས་ནས་ཁབ་རྒྱག་ཚར་སོང་། ཁབ་དེ་ཝིག་ལི་ཝན་སི་རེད་ཤག་ད་ད་དུང་བདུན་ཕྲག་གཅིག་རྗེས་ལ་ཁབ་གཉིས་པ་ཟེར་ག་སླེབས་དགོས་རེད། ཨ་ནི་ཨེམ་ཆི་གིས་དེ་ལ་ཞུ་བ་ཞུས་སོང་རེད། Sir, so actually this today is the first injection, no? Yeah. So after 1 week, we have to come one more time. 1 week. So total three injections. Total three injections you have to take. So is it curable? Yeah, is it curable? It's a tumor. So no need to go under surgery? No, no, no need, no need of any surgery. Before, within 1 week you can get a result. Okay, sir. Thank you, sir. ཡ་ད་འདུག་བྱས་ནས་དེ་རིང་ཁབ་དང་པོ་དེ་བརྒྱབ་ཚར་ཡིན། རྗེས་ལ་ཡ་འདུག་བྱས་ནས་ང་རང་ཚོ་ཡ་དྲག་སྐྱེད་ག་རེ་འགྲོ་མ་འགྲོ་དེ་ཨབ་ལོཌ་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་རེད་ཞུ་ཡིན། ཨོ་ཚང་མ་ལ་བསྐྱར་བཀྲ་ཤིས་བདེ་ལེགས་རོ། ཨ་ནི་ད་ཁྱི་དེ་ང་ཚོ་འདུག་བྱས་ནས་རེ་སྐྱུ་བྱས། ཨ་ནི་སྨན་ཁང་འདུག་སྨན་བཅོས་བྱས་དང་ཊ੍ರೀཊ་མེན་ཊི་བྱས་འདུག་བྱས་ནས་ད་ད་ལྟ་ཅོ་ཅོ་སྐལ་བཟང་གིས་འདུག་སྟོན་སོང་ཨ། བརྙན་ཐུང་ནང་སྟོན་སོང་ཨ། ཨ་ནི་ད་ཁྱི་དེ་ལ་ཨ་ནི་ཉི་མ་གསུམ་བདུན་ཕྲག་གསུམ་ནང་ལོགས་ལ་ཨ་ནི་བདུན་ཕྲག་གསུམ་ཨ་ནི་འདུག་ཊ੍ರೀཊ་མེན་ཊི་བྱས་ནས་ཁབ་རྒྱག་ནས་བདུན་ཕྲག་རེ་རེ་ལ་འདུག་ཁབ་རྒྱག་བྱེད་དགོས་འདུག་ར། དེ་ནང་བཞིན་ད་ཁབ་དེ་ཤུགས་ཆེན་པོ་ཡོད་དུས་ཨ་ནི་ཁོ་གི་ཅིག་ཌའི་ཇེས་ཊིབ་སིས་ཊེམ་ལ་ད་ག་ལབ་དགོས་རེད། ཕོ་བ་ལ་ཡོད་ར། ཕོ་བ་ལ་དུས་སྨན་ཤུགས་ཆེན་པོ་ཡོད་དུས་ཨ་ནི་དཀའ་ངལ་འཕྲད་ཀྱི་རེད་ལབ་ནས་ཡང་ག་ལབ་དགོས་རེད། ཌོག་ཊར་གྱིས་ར་ཨ་ནི་ཡང་ཕོ་བ་ག་ཅིག་སྨན་རོ་ཞིག་འདུག་བྱས་ནས་སྤྲད་ཤག་ར། དེ་འདི་རུ་རེད་ཤག་ཨ་ནི་འདི་ཁྱི་འདི་གི་ཅིག་ཨ་ནི་ག་ལབ་དགོས་ཤ་རྡོག་རྡོག་འགྲོ་དུས་ཨ་ནི་ག་ལབ་དགོས་རེད། གཤག་བཅོས་བྱེད་མི་དགོས་བྱས་ཁབ་རྒྱག་ནས་འདུག་བྱས་ནས་ག་ལེ་ག་ལེ་འདུག་བྱས་ནས་དྲག་གི་རེད་ལབ་ནས་འདུག་བྱས་ནས་གསུང་གི་འདུག་ར། དེ་ནས་ག་ལབ་དགོས་བསམ་སོང་། ད་སྤྱིར་བཏང་ར་ནི་ཁྱི་དེ་འདྲས་འདུག་སེ་རེ་སི་ཀིའུ་བྱེད་དགོས་ཡོད་ན་ར་ནི་རེ་སི་ཀིའུ་བྱེད་ཡ་ད་བྱེད་དགོས་ཡོད་ན་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ར། ད་ལྟ་དེ་ཁྱི་དེ་ད་འདུག་ཕྱིན་ན་ག་ལབ་དགོས་རེད། པོ་ལའིཊ་རེད་ད་ཡ། འཇམ་པོ་ཞིག་འཇམ་པོ་རོ་རེད་ད། ཁ་ཤས་ཡང་དཔེ་མི་སྲིད་ཀྱི་ང་རྒྱལ་ཚ་བོ་ཨེ་གྷི་རེ་སིབ་སོ་རྒྱབ་བྱེད་ཀྱི་འདུག་ད་དེ་འདྲ་སོ་རྒྱབ་བྱེད་དུས་སྐབས་དེ་ཕར་ཕྱོགས་དེ་ལ་སི་ཊི་རིཊ་ཌོག་ཡོད་དུས་ཁོང་ཚོ་ལ་རེ་བིས་ཡོད་རེད། རེ་བིས་ད་ག་ལབ་དགོས་རེད། མིན་སི་ག་ལབ་དགོས་རེད། ཁོང་ཚོ་གི་ཁ་ནང་ལ་ལྦུ་བ་དེ་ཨེན་ཛའིམ་སི་ནང་ལ་ད་ན་ཚ་འདྲ་མི་འདྲ་མང་པོ་ཡོད་རེད་བ། ཁ་ཤས་ག་རེ་བིས་ནད་པ་ཡོད་རྒྱུ་དེ་འདྲ་ཡོད་རེད། ཁ་ཤས་ཀྱི་པ་རོ་ནད་པ་ཡོད་རྒྱུ་དེ་འདྲ་ན་ཚ་འདྲ་མི་འདྲ་མང་པོ་ཡོད། ད་དེ་འདྲ་གི་ལག་པ་སོ་རྒྱག་ན་མི་ལ་རེད་བ། སོ་རྒྱག་ན་ཨ་ནི་ཡང་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་དགོས་རེད། སོ་དེ་འདྲའི་སྒང་ལ་ནི་སོ་སོ་གི་ད་ག་ལབ་རེ་སི་ཀིའུ་བྱེད་པའི་སྐབས་ལ་ནི་ག་ལབ་དགོས་རེད། གཟབ་གཟབ་མ་བྱས་པ་ཡིན་ན་རེད་བ། ཨ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། བྱས་ཙང་འདི་ལ་ནི་མི་མང་ངོས་ནས་རེད་བ། ཡང་ནི་ཡང་འདུག་བྱས་ནི་སྒྲོལ་མ་ཌོག་རེ་སི་ཀིའུ་ཧའུ་སི་ལ་ཁོ་རང་ཚོ་ལ་ནི་སཔོར་ཊི་བྱེད་ཐུབ་ན་ཨ་ནི་དཔེ་མི་སྲིད་ཡག་པོ་འདུག་ལབ་ནི་བསམ་གྱི་འདུག་ར། དངུལ་གཅིག་པོ་མ་རེད་ར། ཕའི་ནན་ཤལ་གཅིག་པོ་མ་རེད། ཨ་ནི་ཨི་མོ་ཤོན་མོ་རལ་ལི་ཡིན་ན་རེད། ཨ་ནི་ག་རེ་ཡིན་ནའི་ད་སོ་སོ་གི་ད་མི་རོགས་པ་བྱེད་ཐུབ་ན་ཨ་ནི་ཡག་པོ་འདྲ་ཅིག་ཡོད་རེད་བསམ་གྱི་འདུག་ར། ང་རང་འདུག་མཐོང་སོང་། དེ་བཞིན་སྒྲོལ་མ་ཌོག་རེ་སི་ཀིའུ་ཧའུ་སི་དུ་ཆ་བཞག་ན་རེད་བ། ཨ་ནི་ཁ་ཤས་ཀྱིས་སྨན་ཁང་སྨན་ཁང་སྨན་ཁང་ལབ་ཀྱི་ཡོད་ས་རེད། སྨན་ཁང་མ་རེད་རེད་བ། དེ་རེ་སི་ཀིའུ་ཧའུ་སི་འདྲ་ཅིག་རེད། ཨ་ནི་ཁོ་རང་ཚོ་གི་ད་སི་ཊི་རིཊ་ཌོག་ཡོད་ར། པད་ཀོ་ར་ཞེད་སྣང་ཚ་པོ་ཞེ་པོ་ཅིག་ན་ཚ་ཞེད་སྣང་ཚ་པོ་ཞེ་པོ་ཅིག་ལྷག་བསྡད་རྒྱུ་དེ་འདྲ་འདུག་ཁོང་ཚོ་ཡི་འདུག་ཕྱིན་ལྟ་རྟོག་བྱེད་དགོས་རེད་ར། ཨ་ནི་བྱུང་བ་ཡིན་ན་ཁྱོད་རང་ཚོ་གི་འདུག་ཕྱིན་གལ་སྲིད་མཐོང་བ་དེ་འདྲ་ཡིན་ན་སོ་སོ་གི་ངོས་ནས་འཁྱེར་ནས་རེད་བ། ཨ་ནི་ཕར་སྐྱེལ་ཐུབ་ན། ཨ་ནི་ཡག་པོ་ཡོང་གི་རེད། ཡག་པོ་ཡོང་ཐུབ་ཀྱི་འདུག་ར། ཨ་ནི་ཚང་མ་ཡང་རྟག་པར་སླེབས་ཐུབ་ཀྱི་མ་རེད། ཡང་ཁྱེད་ཚོ་ག་ལབ་བ་སྐད་བཏང་བ་དང་ཨ་ནི་ག་ལབ་བ་མིན་དེ་འདྲ་འདུག་ལབ་པ་དང་ཕར་འགྲོ་ཐུབ་མ་རེད། ག་ནི་ཕ་གི་ལ་ཡང་ལས་ཀ་གཞན་པ་དེ་ནས་ལྟ་དགོས་རེད་བ། བྱས་ཙང་ཨ་ནི་ང་རང་འདུག་བསམ་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གལ་སྲིད་དེ་འདྲ་མཐོང་བ་ཡིན་ན་ཨ་ནི་སླེབས་ནས་འཁྱེར་འགྲོ་ནས་ཕ་གིར་སྤྲད་ཐུབ་ན་ཡག་པོ་ཡོད་རེད་བ། ཨ་ནི་འདི་ནང་བཞིན་གྱི་ཁྱེད་རང་གིས་ནི་ཡང་སཔོར་ཊི་ཆེད་དུ་ར་ཨ་ནི་ཌོ་ནེ་ཤན་འདྲ་སྤྲད་ཐུབ་ན་ཨ་ནི་ཁོང་ཚོ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ག་ནི་ན་ཁོང་ཚོ་གི་ད་ཡོང་ཁུངས་ལབ་ན་དམིགས་བསལ་གང་ཡང་ཡོད་མ་རེད། ཁོ་རང་ཚོ་གི་རང་གི་སོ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 ་ངོས་ནས་ར་ཨ་ནི་ག་ལབ་དགོས་རེད། ཌོ་ནེ་ཤན་དེ་འདྲ་ལེན་ནས་ར་ཨ་ནི་ག་ལབ་དགོས་རེད། ཁྱི་དེ་ཚོ་ལ་ལྟ་རྟོག་བྱེད་དགོས་རེད་བ། དེ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ལ་སྦྱིན་བདག་ཁ་ཤས་ཡག་པོ་དེ་འདྲ་ཡོད་རེད། སྙིང་རྗེ་རེད་བ། ག་ལབ་དགོས་རེད། ཁ་ཤས་འདྲ་བོ་ཡིན་ན་ཁྱི་གཅིག་ལ་ར་ཁོ་རང་ཚོ་གི་ད་ཟླ་བ་ཟླ་བ་ལ་འདུག་བྱས་ནས་ཞལ་འདེབས་བྱས་ནས་ལ་དེ་ནས་ཞལ་འདེབས་ལ་ནས་སྤྲད་མཁན་དེ་འདྲ་ཡོད་ས་རེད་ར། ཡིན་ན་ཡང་ཁྱི་70་70་80་ཙམ་ད་70་བརྒལ་ནས་ར་ཁྱི་དེ་འདྲ་མང་པོ་ཡོད་དུས་ར་ཚང་མར་ལྟ་རྟོག་བྱེད་དུས་སྐབས་དུ་དཔེ་མི་སྲིད་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ར། ཨ་ནི་འདི་སྒང་ལ་མེ་ཌི་ཀལ་ཊི་རིཊ་མེན་ཊི་བྱེད་པའི་སྐབས་ལ་ར་སྨན་བཅོས་བྱེད་ཚུལ་དཔེ་མི་སྲིད་གོང་ཆེན་པོ་འདུག་ཨ་ཡ། ད་ཁ་སང་ང་སི་ཊོ་རི་ཞིག་མཐོང་སོང་ར། ཁྱི་དེ་ནད་པ་ཞིག་ཁྱི་ནད་པ་ཞེ་པོ་ཅིག་ཆགས་བསྡད་ཤག་འདི་ལ་ནི་ཁོ་ཚོས་ཀྱི་འགྲོ་སོང་སྨན་བཅོས་བྱེད་ཡ་སྐོར་ལ་200,000་ཙམ་འགྲོ་གི་འདུག་སོ་སོ་200,000་དེ་འདྲ་འགྲོ་དུས་ཁོ་ཚོ་དཔེ་མི་སྲིད་ཁག་པོ་ཆགས་བསྡད་ར། ད་200,000་དེ་ར་ཨ་ནི་པེ་ཤ་དེ་ཨ་ནི་ཁྱི་གཞན་པ་དེ་ཚོ་མང་པོ་ལྟ་ཡ་དེ་ཚོ་ལ་ཅིག་པེ་ཤ་ཚང་མ་ཨ་ནི་ཁོ་ལ་འགྲོ་གི་ར། བྱས་ཙང་དེ་འདྲའི་སྐབས་ལ་ར་ཨ་ནི་དཀའ་ངལ་ཞེ་པོ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ར། ཕའི་ནན་ཤལ་ལི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། བྱས་ཙང་ཨ་ནི་ཁྱེད་རང་ཚོ་གི་མི་མང་གིས་ཨ་ནི་སཔོར་ཊི་བྱེད་ཐུབ་ན་ར་ཨ་ནི་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་འདྲ་ར་ཞིག་མཐོང་སོང་ངེད་ཀྱིས་ར། ཨ་ནི་ཡང་ཉེ་ཆར་རང་ཡང་ཁོ་ཚོ་གི་ཡང་ཁྱི་དཀར་པོ། ད་མིང་ཁྱི་གི་བྷི་རིཌ་དེ་ང་དྲན་གྱི་མི་འདུག་ར། ངས་པར་དེ་བཞག་འོ་ར། བི་ཌིའོ་དེ་བཞག་འོ་ར། ཁྱི་དེ་ཡང་ཀེམ་བདུན་པ་ཊི་ཊི་ཨེལ་ཀེམ་བདུན་པ་ནས་འདུག་བྱས་ནས་བྱུང་འདུག་ར། ཁོ་ཁྱི་དེ་གི་ད་ཁ་ལ་བ་ཁ་དང་སྣ་ཁུག་བར་གི་ད་ཁ་ལ་བ་དེ་ཚང་མ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ར། ཨ་ནི་ཁོ་ཚོ་གི་ཡང་དེ་ཁྱི་དེ་པའི་རེ་སི་ཀིའུ་བྱས་ཤག་ར། ཉེ་ཆར་རང་གསར་པ་ར་ཞིག་དང་ར་ཁ་སང་ང་ཚོ་རེ་སི་ཀིའུ་བྱས་ཚར་བའི་རྗེས་ལ་རེད་ར། ཨ་ནི་ཡང་ཁྱི་དེ་ལ་ཡང་སྨན་བཅོས་བྱས་དང་ཊི་རིཊ་མེན་ཊི་བྱས་བྱས་འདུག་བྱས་ནས་ཡང་ཁོ་ཚོ་ལ་འདུག་བྱས་ནས་བྱས་བསྡད་ཤག་ལབ་བསམ་སོང་། དེ་འདྲ་རོ་ཅིག་ཡིན་ར། ཨ་ནི་ངས་ཆེ་བདེ་བ་དེ་དེ་ཡིན་ན་ཨ་ནི། ཆོས་སྐལ་བཟང་གི་རྗེས་ལ་ར་ཨ་ནི་བི་ཌིའོ་རྗེས་ལ་ཨ་ནི་ཨབ་ཌེ་ཊི་བྱེད་ཀྱི་རེད་ལ་ཞུ་ཡ་ཡིན་ར། ཨ་ནི་ཁོ་རང་ཚོའི་སྒྲོལ་མ་ཌོག་རེ་སི་ཀིའུ་ཧའུ་སི་གི་ཕེ་སི་བུག་ཡོད་རེད། ཕེ་སི་བུག་ནང་ལ་ཨ་ནི་ཁྱེད་རང་ཚོ་གཟིགས་རོགས་བྱེད་ར། དེ་ནང་བཞིན་ཨིན་སི་ཊ་གྷི་རམ་ཨེ་ཀའུན་ཊི་ཡོད་བསམ། ཨ་ནི་ཁོ་རང་ཚོའི་ར་ཨ་ནི་ཁོ་ཚོ་ཕེ་སི་བུག་ནང་ལོགས་ལ་ཨབ་ཌེ་ཊི་བྱེད་ཀྱི་རེད། བྱེད་ཀྱི་རེད། ཨ་ནི་ཁྱེད་རང་ཚོ་གཟིགས་གཟིགས་གནང་རོགས་གནང་ར། དེ་འདྲ་རོགས་ཅིག་ཡིན། ཨ་ནི་ཁྱེད་རང་ཚོ་ཨ་ནི་ངེད་ཀྱི་ད་དེ་རིང་གི་བརྙན་ཐུང་འདི་ལ་ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་དེ་འདྲ་ཡོད་པ་ཡིན་ན་བ་ལ་མཆན་རྒྱག་རོགས་གནང་ལ། ཨ་ནི་ག་ལ་བ་རེད། ཁྱེད་རང་ཚོ་དེ་འདྲ་ག་ལ་བ་རེད། ད་མིན་སི་སྒྲོལ་མ་ཌོག་ཧའུ་སི་དང་ཨ་ནི་དེ་ནང་བཞིན་དབང་ཆེན་ལགས་རེད་བ། དབང་ཆེན་ལགས་འདི་ན་ཊི་བེཊ་སི་ཊེ་ཤན་པ་ཀེམ་བཞི་པ་ལ་འདི་ན་ཟ་ཁང་ཞིག་འདུག་ཁོ་རང་གི་ཨོ་ནར་ཨ་ནི་ཁོ་རང་གི་འདུག་བྱས་ནས་ཨ་ནི་ང་ཚོ་ལ་འདུག་འགྲེལ་བཤད་རྒྱག་རྒྱུ་རེད་ར། ཁྱི་དེ་དེ་འདུག་ལབ་ནས་མི་འདྲ་ཨ་ནི་ཁོ་རང་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཁྱི་དེ་ང་ཚོ་འདུག་མཉམ་དུ་བྱས་ནས་འཚོལ་ག་འགྲོ་རྒྱུ་རེད་ར། བྱས་ཙང་ཁོ་རང་ལ་ཡང་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཁོ་རང་འདྲ་བོ་ཆ་བཞག་ན་སྲོག་ཆགས་ལ་དཔེ་མི་སྲིད་དགའ་བོ་ཡོད་རེད་ར། སེམས་ཅན་ལ་དཔེ་མི་སྲིད་དགའ་བོ། དམིགས་བསལ་ཁྱི་ལ་དཔེ་མི་སྲིད་དགའ་བོ་ཡོད་པ་བྱས་ར། དེ་འདྲའི་མཐོང་དུས་སྐབས་དུ་ཁོ་རང་སྙིང་རྗེ་སེམས་པ་མ་བཟོད་ནས་ཨ་ནི་ང་ཚོ་ལ་འདུག་བྱས་ནས་ཞུ་རྒྱུ་རེད་ར། བྱས་ཙང་ཨ་ནི་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། དབང་ཆེན་ལགས་ར། ཊི་བེཊ་སི་ཊེ་ཤན་སི་ཊེ་ཤན་ཊི་བེཊ་གི་སྦྱིན་བདག་ལགས་ར། ད་དེ་འདྲ་རོ་ཅིག་ཡིན། ཨ་ནི་ཁྱེད་རང་ཚོ་མཆན་ལ་འདི་འདུག་བྱས་ནས་ཨ་ནི་རྒྱབ་སྐྱོར་མཚོན་བྱེད་ཆེད་དུ་མཆན་ལ་མེ་སེ་ཇི་འདི་ག་ལ་བ་རེད། ཨེཌ་ཝའི་སི་དང་དེ་འདྲ་ཡོད་པ་ཡིན་ན་འདུག་བྱས་ནས་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་ར། དེ་ནང་བཞིན་གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་པ་འདྲ་བ་ཡིན་ན་ཨ་ནི་བུ་ཆུང་ནོར་བུ་ཆེ་ནལ་ལ་འདུག་བྱས་ནས་ཚོགས་ཞུགས་གནང་རོགས་གནང་། སབ་སི་ཀ་རའིབ་གནང་རོགས་གནང་། ལའིཀ་ཀོ་མེན་ཊི་ཤེར་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་དེ་འདྲ་རོ་ཅིག་ཡིན། ད་ངས་ཆེ་ཡིན་ན་མིན་ན་ངས་ཧ་མ་སོང་ར། ཨ་ནི་དེ་རིང་གི་བརྙན་ཐུང་འདུག་བྱས་ཡིན་ར། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།